དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་གསུམ་རིང་ཆོས་འབྲེལ་གསུང་ཆོས་དབུ་འཛུགས་མཛད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་གླེང་བའི་ཉེས་མིང་འོག་རྩོམ་པ་པོ་རོང་པོ་གངས་དཀར་ལགས་འཛིན་བཟུང་བྱས་འདུག། རྒྱ་ནག་གཞུང་གིས་ཕྱི་ཟླ་དང་པོའི་ཚེས་8ནས་བཟུང་རྒྱ་ནག་ཕྱི་ནང་དུ་འགྲིམ་འགྲུལ་བྱ་མཁན་ཚོར་ཏོག་དབྱིབས་ནད་ཡམས་བརྟག་དཔྱད་བྱེད་པའི་ཆ་རྐྱེན་ཕྱིར་བསྡུ་བྱ་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་པར་རྒྱལ་ཁབ་མང་པོས་བློ་འཚབ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་11པའི་ཚེས་7དང་ཕྱི་ལོ་2022ཕྱི་ཟླ་12པའི་ཚེས་29གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་12པའི་ཚེས་29ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་གསུམ་རིང་གི་གསུང་ཆོས་དབུ་འཛུགས་མཛད་ཅིང་། བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་དང་གཞན་ཡང་ཝེ་ཐི་ནམ་སོགས་ཕྱི་རྒྱལ་གྱི་ཡུལ་གྲུ་དུ་མ་ནས་དད་ལྡན་ཆོས་ཞུ་བ་ཁྲི་ཚོ་འགའ་ཤས་བཅར་ཡོད་པ་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཀྱང་ཆེད་བཅར་ཞུས་འདུག། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འདི་ཚེས་29འི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་བཀའ་དྲིན་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་མི་དུང་ཕྱུར་བདུན་ནས་བརྒྱད་ཙམ་ཡོད་པ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཤ་སྟག་དང་འཚོ་གནས་གཅིག་གྱུར་ཡིན་པ་དང་སེམས་དཀྲུག་མཁན་གྱི་རྐྱེན་འཕྲད་པའི་གནས་སྐབས་སུ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་ན་རྐྱེན་ངན་གྲོགས་ལ་ཤར་རྒྱུ་ཞིག་ཏན་ཏན་ཡོད་རེད་ཅེས་བཀའ་སྩལ་སོང་། ད་དེ་རིང་ང་རང་ཚོ་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་འདི་ལ་ཡ། ང་རའི་ངོས་ནས་ཆ་བཞག་ནས་དཔེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཙོ་བོ་བྱེད་བསྡད་ཀྱི་ཡོད། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་རྟག་པར་སྒོམ་བསྡད་ཀྱི་ཡོད་རེད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། སེམས་ལ་དངོས་གནས་དྲང་གནས་ཀྱི་ཞི་བདེ། ཅིག་སེམས་དཀྲུག་མཁན་གྱི་ཨ་ནི་རྐྱེན་དེ་འདྲའི་འཕྲད་ཡོང་དུས་ཙང་ནས་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་པ་མ་གཏོགས་ཅིག་སེམས་དཀྲུག་མཁན་གྱི་དེ་ཨ་ནི་ཅིག་སེམས་ཁོང་ཁྲོ་ལངས་ཡག་བཟོ་འདྲ། ཅིག་གིས་དེ་དག་ལ་དམིགས་ནས་ཅིག་དེ་ཚོ་སྡུག་པོ་བྱུང་ན་བསམ་པ་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་བ། ཇི་ཙམ་གྱིས་སེམས་དཀྲུག་མཁན་བྱུང་བ་ཡིན་ན་དེ་ཙམ་གྱིས་དེ་དག་ལ་གི་ཆེད་དུ་ངས་གཞན་དོན་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེ་ཡོང་མཁན་ཅིག་དེ་འདུག་བ། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཡོད་པ་ཡིན་ན། གང་ལྟར་བའི་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་ཏན་ཏན་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཐའི་ལེན་དགོན་པར་ཆིབས་བསྒྱུར་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྡེབས་རིས་མཇལ་སྐབས་མགོན་པོ་གང་ཉིད་མཆོག་ལ་སྟོན་པའི་སྣང་བ་གསལ་པོ་ཞིག་འཁྲུངས་ཡོད་སྐོར་དང་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་དང་ཉམས་ལེན་ཧུར་ཐག་བྱས་ན་སྟོན་པའི་བྱིན་རླབས་འབྲལ་མེད་ཡིན་པ་བཀའ་སྩལ་སོང་། ནང་པའི་ལྷ་ཁང་ཅིག་ལ་ཡ། ཁ་སང་ང་ཚོ་དེ་ག་ད་ངས་གོ་གི་མི་འདུག་བྱས་ནས་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་འདུག་ཡོད་བསྡད་པ་དེ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་དཔེ་སྣང་བ་དེ་དཔེ་དེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི། བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་ཕྱིའི་རྒྱལ་ཁབ་ཁག་65ཙམ་ནས་དད་ལྡན་ཆོས་ཞུ་བ་མང་དག་ཅིག་ཕེབས་ཡོད་པ་དང་ཁོང་རྣམ་པའི་ཆེད་དུ་སྔར་ལམ་བཞིན་སྐད་རིགས་མི་འདྲ་བ་16ཐོག་གསུང་སྒྱུར་དང་གནས་མཆོག་རྡོ་རྗེ་གདན་དུ་དངོས་སུ་ཕེབས་མ་ཐུབ་མཁན་ཚོའི་ཆེད་དུ་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་གསུང་ཆོས་ཐད་གཏོང་གྲ་སྒྲིག་ཞུས་ཡོད་པ་རེད་འདུག། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་སྐྱའི་ཁྲི་འཛིན་རྣམ་གཉིས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེད་ཕེབས་གནང་ཡོད་པ་མ་ཟད། རྒྱ་གར་འབྲུག་བལ་ཡུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཁྱོན་དད་ལྡན་ཆོས་ཞུ་བ་མི་གྲངས་65000་ལྷག་ཕེབས་ཡོད་པ་དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྟེང་གསལ་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་12་པའི་ཚེས་27་ཉིན་རྡོ་རྗེ་གདན་དུ་ཡོད་པའི་ཐའི་ལེན་གྱི་དགོན་པར་འཕགས་པ་གནས་བརྟན་སྡེ་པ་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གཉིས་དབར་དགེ་འདུན་པའི་ནང་ཁྲིམས་དམ་ཆོས་འདུལ་བའི་ཐོག་ལེགས་བཤད་བརྗེ་རེས་ཀྱི་ལྷན་ཚོགས་ཤིག་བསྐྱངས་པའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གལ་ཆེ་ཤོས་ནི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དབར་ཐུགས་མཐུན་ཁྲིམས་བཟང་དགོས་རྒྱུ་དང་། ཚང་མས་འཛམ་གླིང་ཀུན་ལ་ཕན་པའི་ལས་དོན་སྒྲུབ་དགོས་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་རྡོ་རྗེ་གདན་ནས་བཏང་གནང་བའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། ཆོས་ལུགས་སྤྱི་དང་ལྷག་པར་དུ་ཡང་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཅིག་གི་ད་ལྟའི་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་ཅིག་གི་ཐོག་ནས་ཨེ་ནི་ཕན་ཚུན་གཅིག་གྲོགས་སུ་གཅིག་སོང་བའི་ཐོག་ནས་ཨེ་ནི་གང་ལྟར་འཛམ་བུ་གླིང་གི་ཞི་བདེའི་ཐོག་ལ་ང་ཚོ་ཆོས་པ་ཚོས་ཨེ་ནི་ཞབས་འདེགས་སྒྲུབ་ཡ་དེ་འདྲ་ཅིག་གི་ད་ང་ཚོ་ཚང་མས་ཤུགས་རྒྱབ་བསམ་པ་ཅིག་གི་དེ་དགོངས་པ་བཞེས། ང་རའི་ངོས་ནས་ཆ་བཞག་ནས་སྐྱེ་ས་རུས་ཁུངས་ཀྱི་ཆ་ནས་ད་ཞེས་ག་ཟེར་བ་ད་ཆོས་བརྒྱུད་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལ་གང་ལྟར་མི་ལ་ཕན་བདེ་སྒྲུབ་ཡ་གཅིག་གྱུར་རེད། དེ་འདྲ་ཡིན་དུས་ད་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ཨ་ནི་དེ་རིང་སྐབས་སུ་བབ་པ་ད་ས་གནས་ད་ག་ཆ་བཞག་ནས་ཨ་ནི། དེ་རིང་འདིར་ཆེད་མངགས་འདུས་བསྡད་པའི་ད་ཨ་ནི་གཙོ་བོ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དང་ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་རྣམ་པ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་གཅིག་གྲོགས་སུ་གཅིག་ཕེབས་མཁན་མཛད་ནས་ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞི་བདེ་སྒྲུབ་ཡག་ལ་ཡ་ཨ་ནི། ཆ་ཤས་ཤིག་ལས་མེད་ནའི་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་འོ་ད་དེ་ཡིན་ནི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་བཞིན་གོང་ས་མཆོག་ནས་ཆབ་སྲིད་དང་དཔལ་འབྱོར་གྱི་ཐོག་ནས་མི་མཐུན་པ་ཡོང་བཞིན་པ་དང་། ཆོས་ལུགས་མི་འདྲ་བའི་རྒྱུ་མཚན་གྱི་ཐོག་ནས་མི་མཐུན་པ་ཡོང་ཡག་དེ་ཧ་ལས་པའི་སེམས་སྐྱོ་བོ་དང་ཐབས་སྐྱོ་བོ་ཡིན་དུས། ད་རིང་འདི་གར་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཚང་མ་ལོ་སྟོན་པ་གཅིག་གི་རྗེས་འབྲང་གི་ཐོག་ནས་འཛམ་གླིང་ཀུན་ལ་ཕན་བདེ་སྒྲུབ་དགོས་སྐོར་བཀའ་སྩལ་དོན། ད་ཐབས་སྡུག་ཤོས་ཅིག་ལ་ཡ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་མི་མཐུན་པ་ཡོང་ཡ་དེ་ཧ་ལས་པའི་སེམས་སྐྱོ་བོ་རེད་ཤག་ཆོས་ཀྱི་ཅིག་གི་སེམས་རྒྱུད་བཟང་པོ་བྱེད་ཡ་དང་ཀུན་ཏུ་མཐུན་པོ་བྱེད་ཡ་ཅིག་གི་བསླབ་བྱ་རྒྱག་མཁན་ཅིག་རེད། བསླབ་བྱ་རྒྱག་ཡ་ཁོ་རང་རང་རྒྱུ་མཚན་དུ་བྱས་ཏེ་མི་མཐུན་པ་ཆགས་ཡོང་ན་ད། ལྷ་བདུད་དུ་བབས་པ་ཟེར་བཟོ་འདྲ་ཅིག་རེད། ཐབས་སྐྱོ་པོ་ཞེ་དྲག་རེད་ཤག་དེར་སྐྱེ་སའི་འཛམ་བུ་གླིང་འདི་སྒང་ལ་ཡ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཤོག་ཤོག་འདྲ་བྱེད་ཡ་ད་ཨེ་ནི་ཅིག་འཁྲུག་པ་ཡོད་པ་དེ་འདྲ་ཡོང་གི་ཡོད་རེད། ད་ཁྲིད་ད་ག་དཔེར་ན་ང་རང་ཚོ་ཨབ་གྷ་ནི་སི་ཐན་ཆ་བཞག་ན། ཨེ་ནི་ཁ་ཆེ་ཆོས་ལུགས་གཅིག་པ་རེད་དེ། ཡིན་ནའི་ཤི་ཡ་དང་སུ་ནི་ཟེར་ཡ་དེ་འདྲ་གི་ཐོག་ནས་འཁྲུག་པ་རྒྱབ་བསྡད་ཀྱི་ཡོད་རེད། བསམ་ཡུལ་ལས་འདས་པ་རེད་ཤག་ཆོས་ལུགས་ཡིན་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་ཐོགས་བྱེད་དགོས་རེད་ཟེར་ནས་བཤད་བསྡད་མཁན་གཅིག་པ་རེད། ཨེ་ནི་ལྟ་གྲུབ་ཐོག་ནས་ཡིན་ནའི་ད་འཇིག་རྟེན་བཀོད་པ་པོ་འདོད་ཡ་ད། ཨེ་ནི་འཇིག་རྟེན་བཀོད་པ་པོའི་ད་ཁྱད་པར་རུ་ཞིག་ལ་ཨེ་ལ་ཟེར་ནས་ད་དེ་འདོད་མཁན་གཅིག་པ་རེད་དེ། ཡང་ཞིག་གི་ནང་གསེས་ཨེ་ནི་ཕྲན་བུ་ཕྲན་བུ་ད་ཞིག་གི་ལོ་རྒྱུས་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་བསྡད་ཀྱི་ཡོད་རེད། ཡང་ད་རེས་ཀྱི་ལྷན་ཚོགས་གོ་སྒྲིག་ཞུ་མཁན་གཙོ་བོ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷོ་ཤར་ཨེ་ཤི་ཡའི་ཚོགས་པ་དང་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་དང་། ད་རེས་ཀྱི་ལྷན་ཚོགས་ཐོག་རྒྱ་གར་ནང་ཡོད་པའི་བོད་པའི་ཆོས་བརྒྱུད་ཁག་གི་མཁས་དབང་ཙམ་མིན་པར་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ཡུལ་གྲུ་ཁག་འདྲ་མིན་ནས་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོའི་མཁས་དབང་དུ་མ་ཞིག་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་སྐོར་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་མཁན་ཟུར་བློ་བཟང་རྒྱལ་མཚན་ལགས་ནས་གསུངས་དོན། ད་ལྟའི་གོ་སྒྲིག་བྱེད་གཙོ་བོ་དེ་ད་གིན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ང་ཚོ་འཛམ་བུ་གླིང་མི་གང་ག་མཐུན་པོ་ཡོང་ཡ་གི་གཞི་རྩ་ཆེ་ཤོས་དེ་ཆོས་ཆགས་དགོས་པ་རེད། བྱས་ཙང་ཆོས་དེ་ནང་ནས་སྔོན་ལ་ཨ་ནི་ཆོས་པ་ཚོ་ནང་ཕན་ཚུན་ང་ཚོ་གཅིག་གཅིག་ལ་ ཨ་ནི་ཅིག་མཁྱེན་རྟོགས་ཡོང་ཡ་དང་གཅིག་གཅིག་གི་ལྟ་གྲུབ་དེ་གི་དེ་ནི་ཡག་པོ་ཅིག་མཁྱེན་པའི་ཐོག་ནས་མི་མང་ལ་མར་གསལ་བཤད་བྱས་བྱས་ཨ་ནི་མཐུན་པོ་ཡོང་ཡ་གི་ད་དམིགས་ཡུལ་གཙོ་བོ་དེ་དེ་གསུང་གི་ཡོད་རེད། ད་ལྟ་འདི་ནང་ན་ཨ་ནི་འགན་བཞེས་མཁན་དེ་གྲྭ་པ་41་རེད། ང་ཚོ་བོད་བརྒྱུད་བྱས་ནས་དགེ་བཤེས་41་རེད། ཁོ་རང་ཚོ་ཤྲི་ལང་ཀ་ཡིན་ན་ཐེ་རོ་ཟེར་གི་འདུག་ཨ་ནི་དགེ་སློང་41་རེད། ད་ག་ནང་བཞིན་ཐེ་ལན་གྱི་དགེ་སློང་41་རེད། ང་ཚོའི་ལས་འཆར་འདི་ལོ་ལྔ་གི་རིང་གི་ཨ་ནི་འཆར་གཞི་རེད། ད་ལོ་འདི་དང་པོ་འདི་ནས་འགོ་ཚུགས་ཀྱི་ཡོད་རེད། ད་རེས་ཀྱི་མཁས་པའི་ལྷན་ཚོགས་ཀྱི་བྱུང་རིམ་ནི་ཕྱི་ལོ་2018་ཟླ་བ་དང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་ཝཱད་པ་དགོན་པ་གསར་པ་དབུ་འབྱེད་མཛད་སྐབས་དགོན་པ་དེའི་མཁན་པོ་གཙོ་བོ་བོ་དྷི་ནནྡ་མུ་ནི་མཆོག་དང་བཀའ་མོལ་གནང་སྐབས་༧གོང་ས་མཆོག་ནས་མ་འོངས་པར་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོ་གཉིས་མཉམ་རུབ་ཐོག་ནས་མཁས་པའི་བགྲོ་གླེང་སོགས་གོ་སྒྲིག་ཞུ་ཐུབ་ན་དགེ་མཚན་ཆེན་པོ་ཡོད་སྐོར་བཀའ་ཕེབས་དོན་བཞིན་ཐེངས་འདིའི་མཁས་པའི་ལྷན་ཚོགས་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་ཕྱི་ལོ་2021་ལོའི་ཕྱི་ཟླ་ལྔ་པ་ཙམ་གྱི་ནང་མཚོ་སྔོན་ཞིང་ཆེན་རེབ་གོང་རོང་པོ་དགོན་པའི་དགེ་འདུན་པ་རོང་པོ་གངས་དཀར་ལགས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཁོང་དགུང་གྲངས་48་ཙམ་དང་རྩོམ་པ་པོ་དང་སྙན་ངག་པ་ཞིག་ཡིན་པ་རེད། སྐབས་དེ་དུས་ཁོང་འཇུ་བཟུང་བྱས་པའི་རྒྱུ་མཚན་ཇི་ཡིན་གསལ་པོར་ཤེས་རྟོགས་བྱུང་མེད་ན་ཡང་། ད་ཆ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་རྒྱུས་ལོན་ཐུབ་པར་གཞིགས་ན། རོང་པོ་གངས་དཀར་ལགས་ཀྱིས་བགྲོ་གླེང་འདུ་འཛོམས་ཤིག་གི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་སོགས་པ་དུས་ཆེན་ཁག་སྲུང་བརྩི་དགོས་པ་གླེང་སྟབས་འཇུ་བཟུང་བྱས་པ་ཞིག་ཡིན་འདུག་རོང་པོ་གངས་དཀར་ལགས་ནི་ཁོང་གི་སྨྱུག་མིང་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ཕྱི་ནང་དུ་ཡོད་པའི་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས། ཁོང་འཛིན་བཟུང་བྱེད་ས་དེ་རོང་པོ་གངས་དཀར་ལགས་རྫོང་ཐོག་ནས་ཕྱིར་དགོན་པའི་ནང་དུ་ལོག་སྐབས། རོང་པོ་དགོན་པའི་སྒོ་ཆེན་འགྲམ་ནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག་ཅིང་། ད་ལྟའི་ཆར་ཁོང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་མེད་ཀྱི་གནས་ཚུལ་ཤེས་རྟོགས་མེད་ན་ཡང་། ལོ་ཤས་གོང་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་པའི་རེབ་གོང་རྫོང་ཐོག་གི་བཙོན་ཁང་ཞིག་ཡོད་པ་དེའི་ནང་བཀག་ཉར་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་བྱུང་། ཡང་གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་པ་བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་ཞིག་གིས། རོང་པོ་གངས་དཀར་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་དེ་མིན་གྱི་དུས་ཆེན་ཁག་སྲུང་བརྩི་དགོས་གལ་ཆེ་བའི་སྐོར་གསུངས་ས་དེ། རེབ་གོང་རྫོང་ནང་དམུ་ཐང་ཅེས་པའི་ཇ་ཁང་ཞིག་ཡོད་པ་དེའི་ནང་ཡིན་འདུག་ཅིང་། ཇ་ཁང་དེའི་ནང་ནམ་རྒྱུན་ཤེས་ལྡན་མི་སྣ་ཚོའི་དབར་བོད་ཡིག་དཔེ་དེབ་གསར་པ་པར་སྐྲུན་དང་འགྲེམས་སྤེལ་དང་འབྲེལ་བའི་བགྲོ་གླེང་བྱ་ཡུལ་ཞིག་ཡིན་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རོང་པོ་གངས་དཀར་ལགས་འཛིན་བཟུང་བྱས་པའི་རྗེས་ས་གནས་རྒྱ་ནག་དབང་འཛིན་པ་ཚོས་དམུ་ཐང་ཇ་ཁང་ཐོག་ལ་ཡང་དམ་དྲག་བྱས་འདུག་བཞུགས་སྒར་བདེ་ལེགས་སྨན་ཁང་དུ་ལྷོ་ཀོ་རི་ཡ་ནས་ཕེབས་པའི་སྙིང་གི་ཆེད་ལས་སྨན་པ་ཞིག་གིས་ཉིན་གྲངས་གཉིས་ཀྱི་རིང་རིན་མེད་ཐོག་སྙིང་དང་འབྲེལ་བའི་བརྟག་དཔྱད་ཀྱི་ལས་དོན་སྤེལ་འདུག་ཅིང་། སྨན་པ་ཨེལ་སོ་ལི་ལགས་ཀྱིས་ད་རེས་བཞུགས་སྒར་རྡ་རམ་ས་ལར་འདི་འདྲའི་ཞབས་ཞུ་བསྒྲུབ་རྒྱུ་ནི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཆེད་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ཐུགས་རྗེ་ཆེ་ཞུ་བའི་བྱ་གཞག་ཅིག་ཡིན་པ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཀོ་རི་ཡ་ནས་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྙིང་གི་སྨན་པ་ཨེལ་སུ་ལི་ལགས་ནི་བརྟག་དཔྱད་གནང་མཁན་གཙོ་བོ་གྲས་ཤིག་ཡིན་འདུག་པ་མ་ཟད། སྙིང་བརྟག་དཔྱད་གནང་སའི་ཡོ་ཆས་ཨེ་ཀོ་ཀར་ཌི་ཡོ་གྷ་ར་ཕི་ནི་ཁོང་སྒེར་གྱིས་བདེ་ལེགས་སྨན་ཁང་ལ་ཞལ་འདེབས་གནང་བ་ཞིག་ཡིན་འདུག། His Holiness Dalai Lama great teaching. ང་ད་རེས་ཆེད་དུ་རྡ་རམ་ས་ལར་ཡོང་སྟེ་གཙོ་བོ་བདེ་ལེགས་སྨན་ཁང་གི་སྨན་པ་ཚོར་སྙིང་ཁམས་བརྟག་དཔྱད་དང་འབྲེལ་བའི་ཤེས་བྱ་གསར་པ་ཁག་ངོ་སྤྲོད་ཞུས་པའི་ཐོག་བཞུགས་སྒར་ཁུལ་དུ་གནས་སྡོད་མི་མང་ཚོར་རིན་མེད་ཐོག་སྙིང་ཁམས་བརྟག་དཔྱད་བྱེད་རྒྱུ་དེ་ཡིན། དེ་ཡང་ང་ལ་འདི་ལྟ་བུའི་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུ་ཡི་སེམས་ཤུགས་སྦྱིན་མཁན་ནི་༧གོང་ས་ཏཱ་ལའི་བླ་མ་མཆོག་ཡིན་པས། ངས་བརྒྱུད་ལམ་དེའི་བརྒྱུད་ནས་༧གོང་ས་མཆོག་གིས་ད་བར་འཛམ་གླིང་སྤྱི་ཡི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཀོ་རི་ཡ་ནས་ཡིན་པའི་སྙིང་ནད་རིག་པའི་ཆེད་ལས་པ་སྐུ་ཞབས་ཨེལ་སུའུ་ལི་ལགས་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཡང་ཡང་ཞུ་མཁན་གྲས་ཤིག་ཡིན་འདུག་པ་མ་ཟད། མགོན་པོ་གང་ཉིད་མཆོག་གི་གསེར་ཞལ་མཇལ་རྒྱུ་དང་གསུང་ཆོས་ཞུ་རྒྱུའི་སླད་བཞུགས་སྒར་རྡ་རམ་ས་ལར་ཐེངས་འགའ་ཕེབས་མྱོང་འདུག་ལ། དེ་འདྲའི་བརྒྱུད་ནས་ཁོང་དང་བཞུགས་སྒར་བདེ་ལེགས་སྨན་ཁང་གཉིས་བར་འབྲེལ་བ་བཟང་པོ་ཞིག་བྱུང་ཡོད་འདུག། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། ཁོང་ལྟ་བུ་མི་སྒེར་གྱིས་ང་ཚོའི་སྤྱི་ཚོགས་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པར་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཙམ་མ་ཟད། ང་ཚོས་སྤྱི་ཚོགས་ཞབས་ཞུ་བསྒྲུབ་པར་སེམས་ཤུགས་འཕར་མ་སྦྱིན་མཁན་གྲས་ཤིག་ཀྱང་ཡིན། སྨན་པ་ཁོང་གིས་ད་རེས་ཞལ་འདེབས་གནང་བའི་སྙིང་བརྟག་དཔྱད་གནང་སའི་ཡོ་ཆས་ལ་རིན་གོང་ཧིན་སྒོར་འབུམ་36་ཙམ་གནས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེའི་བརྟག་དཔྱད་བྱས་ཏེ་སྒེར་གྱི་སྨན་ཁང་ཅིག་ནང་ཕེབས་པ་ཡིན་ན་སྟོང་ཕྲག་ལྔ་དྲུག་དེ་འདྲ་གནས་ཀྱི་རེད། ད་ང་ཚོ་དེ་འདྲའི་ནད་པའི་རྩ་ནས་དེ་འདྲའི་ཞུ་གི་མ་རེད་ལ། ཨ་ནི་ཡང་ཁྱོན་ནས་སྙན་སེང་ཞུས་པ་དེ་ལས་དཀའ་ངལ་འཕྲད་པ་ན་ང་ཚོ་རིན་མེད་ཐོག་ནས་ཞབས་ཕྱི་ཞུ་ཡས་གང་ཡིན་ནའི་བྱེད་རོགས། གང་ལྟར་དགོས་གལ་གྱི་ད་ང་རང་ཚོ་ནད་པ་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཅིག་མཐུན་རྐྱེན་སྦྱར་ཐུབ་ཡས་ལ་ཡ་ཐེབས་པ་ཅིག་ང་ཚོ་ལ་ནུས་པ་ཐེབས་པ་ཅིག་སྤྲད་པ་བསམ་འདུག་ཟེར་གྱི་འདུག། ད་ང་རང་སྤྱི་ཚོགས་ཀྱི་ཟས་བཅུད་དང་དེ་འདྲས་མང་པོ་ཅིག་ལ་ཡ་འགྱུར་བ་ཕྱིན་པ་སོང་ཙང་ན་ཚ་དེ་མང་པོ་ཞིག་ཐོན་ཡོང་གི་འདུག། བྱས་ཙང་ད་དེ་འདྲའི་རིགས་དེ་ཐོལ་རྒྱག་ཧོབ་རྒྱག་ལ་སྙིང་གི་ན་ཚ་དེ་ཐོལ་རྒྱག་ཧོབ་རྒྱག་ལ་ཡོང་གི་ཡོད་སོང་ཙང་དེའི་སྐབས་ལ་ཡ་ལམ་སང་སྔོན་ལ་ང་ཚོ་དེ་ནས་ཅིག་བལྟས་བྱས་ཨ་ནི་དེ་ནས་སྨན་ཁང་ཆེ་ཁག་ག་བ་ལ་ཡ་བཏང་དགོས་འདུག། ལམ་སྟོན་ག་རེ་ཞུ་དགོས་འདུག། ཨ་ལ་སྔ་དྲོད་ཀྱི་བརྟག་དཔྱད་བྱེད་ས་གི་ད་ན་ཚ་རྩད་ཆོད་ཡ་གི་རྒྱུ་ཆ་ད་ཡན་ལག་ཁ་ས་རྩ་ལག་ཅ་ལག་གལ་ཆེན་པོ་ཞིག་ཆགས་པ་རེད་བསམ་དྲན་འདུག། དེ་རིང་ཉིན་དང་པོའི་བརྟག་དཔྱད་སྐབས་རྡ་ས་ཁུལ་གྱི་མི་མང་མི་ཉུང་བ་ཞིག་བདེ་ལེགས་སྨན་ཁང་དུ་སྙིང་ཁམས་བརྟག་དཔྱད་བྱེད་ཁར་ཕེབས་འདུག་པ་དང་། སྨན་པ་ཁོང་གིས་མི་རེ་རེ་བཞིན་བརྟག་དཔྱད་གནང་ཞོར་དུ་བདེ་ལེགས་སྨན་ཁང་གི་སྨན་པ་ཚོར་སྙིང་བརྟག་དཔྱད་གནང་སྟངས་ཐད་སློབ་ཁྲིད་གནང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་ནག་གཞུང་གིས་ཕྱི་ཟླ་དང་པོའི་ཚེས་8ནས་བཟུང་རྒྱ་ནག་ནང་ཁུལ་དུ་འགྲིམ་འགྲུལ་བྱ་མཁན་དང་དེ་བཞིན་རྒྱལ་ཁབ་ཀྱི་ཕྱིར་འགྲིམ་འགྲུལ་བྱ་མཁན་ཚོར་ཏོག་དབྱིབས་ནད་ཡམས་བརྟག་དཔྱད་བྱེད་པའི་ཆ་རྐྱེན་ཕྱིར་བསྡུ་བྱ་རྒྱུ་ཡིན་པ་རྒྱ་ནག་རྒྱལ་ཡོངས་འཕྲོད་བསྟེན་ལྷན་ཚོགས་ཀྱིས་གསལ་བསྒྲགས་བྱས་ཡོད་པ་རེད། འདི་ནི་ལོ་གསུམ་གྱི་རྗེས་རྒྱ་ནག་ནང་ཁུལ་འགྲིམ་འགྲུལ་དམ་དྲག་བྱེད་པའི་སྲིད་ཇུས་ཕྱིར་བསྡུ་བྱས་པ་ཞིག་ཡིན་པ་རེད། རྒྱ་ནག་གི་ཐག་གཅོད་དེར་ཉི་ཧོང་དང་རྒྱ་གར། ལྷོ་ཀོ་རི་ཡ་དང་མ་ལེ་ཤི་ཡ་སོགས་ཁྱིམ་མཚེས་ཡུལ་གྲུ་མང་པོས་སེམས་འཚབ་བྱེད་བཞིན་འདུག་ཅིང་། དཔེར་ན་ཉི་ཧོང་གཞུང་གིས་རྒྱ་ནག་ནས་ཉི་ཧོང་ནང་ཡོང་མཁན་ཚོས་ངེས་པར་དུ་ཏོག་དབྱིབས་ནད་ཡམས་ཕོག་ཡོད་མེད་དཔང་རྟགས་ཡིག་ཆ་སྟོན་དགོས་པ་དང་། ཡང་རིམས་ནད་དེ་འགོས་ཡོད་མེད་བརྟག་དཔྱད་བྱེད་དགོས་པའི་ཁྲིམས་ལུགས་གཏན་འབེབས་བྱས་ཡོད་པ་རེད། དེ་བཞིན་རྒྱ་གར་གཞུང་གིས་ཀྱང་ཐག་གཅོད་གཅིག་མཚུངས་གསལ་བསྒྲགས་གནང་འདུག་རྒྱ་ནག་ནང་ད་དུང་ཡང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་ཡོད་ཅིང་། གྲོང་ཁྱེར་མང་པོའི་ནང་གི་སྨན་ཁང་ནང་ཉལ་ཁྲི་མ་ཐོབ་པ་དང་སྨན་མ་ཐོབ་པ། དེ་བཞིན་འདས་གྲོངས་སུ་ཕྱིན་པ་ཚོའི་ཕུང་པོ་འཇུག་ཡུལ་མེད་པ་སོགས་ཀྱི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་འདུག་གཟའ་འཁོར་སྔོན་མའི་ནང་རྒྱ་ནག་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་གསང་བའི་ཡིག་ཆ་ཞིག་ཕྱི་གྱར་བྱུང་ཡོད་པ་དེའི་ནང་། འདི་ལོ་ཕྱི་ཟླ་12པའི་ཚེས་1ནས་20བར་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་གྲངས་ས་ཡ་264ཙམ་བྱུང་ཡོད་པ་འཁོད་འདུག་ཅིང་། འདི་ནི་རྒྱ་ནག་མི་འབོར་གྱི་17%ཙམ་ཟིན་གྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་ནང་གི་ནད་པའི་གྲངས་འབོར་ཁ་གསལ་མེད་པའི་ཐོག་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་རྒྱ་ནག་ནས་ཨ་མི་རི་ཀའི་ནང་འགྲུལ་པ་ཡོང་མཁན་ཚོར་དམ་དྲག་བྱེད་ཕྱོགས་ཐད་བསམ་ཞིབ་བྱེད་བཞིན་ཡོད་པ་མིང་འབོད་མ་བྱས་པའི་ཨ་མི་རི་ཀའི་དཔོན་རིགས་ཤིག་གིས་ཧྥ་རན་སི་གསར་པའི་ལས་ཁང་ལ་གཟའ་མིག་དམར་ཉིན་འགྲེལ་བརྗོད་བྱས་འདུག་དེང་སྐབས་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་པ། དེ་བཞིན་ཡུལ་གྲུ་འདྲ་མིན་ནས་དད་ལྡན་ཆོས་ཞུ་བ་མང་དག་ཞིག་གནས་མཆོག་རྡོ་རྗེ་གདན་ནང་འབྱོར་དང་འབྱོར་བཞིན་ཡོད་སྟབས། ཆོས་ཞུ་བ་དང་གནས་མཇལ་བ་དེ་དག་གི་འགྲིམ་འགྲུལ་ངལ་སེལ་དང་འཕྲོད་བསྟེན་སོགས་ཀྱི་ཆེད་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ་གཞུང་དང་སྒེར་གྱི་ཚོགས་པ་འདྲ་མིན་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་མང་དག་ཞིག་སྤེལ་བཞིན་ཡོད་པ་རེད། དེ་རིང་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་དང་འབྲེལ་བའི་སྐོར་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་སྔར་རྒྱུན་གཞིར་བཟུང་། ད་ལྟའི་གསུང་ཆོས་ཀྱི་ཆེད་དུ་ཕེབས་མཁན་གྱི་དད་ལྡན་ཆོས་ཞུ་བ་སུ་འདྲ་ཅིག་ནས་འཛམ་གླིང་ཕྱོགས་ཡོངས་ནས་ཕེབས་ཏེ་ཁོང་རྣམ་པ་ཚོ་ལ་སྐུ་ངལ་མ་འཕྲད་ཡས་ཀྱི་ཐོག་ལ་སྤྱི་ཚོགས་ལ་ཞབས་ཞུ་གི་ལས་དོན་སྒྲུབ་མུས་ཡིན། སྤྱིར་འདི་ལོའི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་སྡེ་ཚན་མི་འདྲ་བ་གསུམ་དུ་དབྱེར་ཡོད་པ་དེ་ཡང་གཞོན་ནུའི་གསལ་བསྒྲགས་ཁང་། རླངས་འཁོར་དང་མེ་འཁོར་བབས་ཚུགས་ཁག་ཏུ་ཆུ་ཚོད་24འི་རིང་དད་ལྡན་ཆོས་ཞུ་བ་ཚོར་སྣེ་ལེན་ཞུ་རྒྱུ་དང་། ལོ་ན་རྒན་པ་དང་ནད་པ་ཚོའི་ཆེད་དུ་ཛ་དྲག་མྱུར་སྐྱོབ་ཚན་པ་སོགས་ཡིན་པ་དང་། ད་རེས་ཕྱོགས་མཐའ་ཁག་ནས་དང་བླངས་ཚོགས་མི་ཁྱོན་86ལྷག་ཕེབས་ཡོད་པ་དེའི་ནང་ནས་ཕལ་ཆེ་བ་མཐོ་སློབ་ཁག་ནས་ཡིན་པ་རེད་འདུག་ཐོག་ནས་ད་ལྟ་དེ་མཆོད་རྟེན་རིན་པོ་ཆེ་གི་སྐུ་འཁྲིས་སུ་ཡོད་པའི་གི་ཨ་ནི་གསལ་བསྒྲགས་ཁང་གི་ཐོག་ནས་ཀྱི་སྐད་ཡིག་འདྲ་མིན་ཐོག་ནས་ཨ་ནི་དད་ལྡན་ཆོས་ཞུ་བ་རྣམས་ལ་གསལ་བསྒྲགས་བཏང་ཡས་རེད། ད་ག་ནང་བཞིན་གྱི་དེའི་གི་ཕྱག་གཡོན་ཕྱོགས་དེ་ལ་ཅ་ལག་རྙེད་སོན་དང་བོར་བརླག་གི་ཚན་པ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཀྱི་ད་ལྟ་དེ་མཆོད་རྟེན་གྱི་ཉེ་འཁྲིས་སུ་རེད། ད་ག་ནང་བཞིན་གྱི་རྡོ་རྗེ་གདན་ཁུལ་ཡོངས་ནང་ལ་ཨ་ནི་ཅིག་གི་དད་ལྡན་ཆོས་ཞུ་བ་སུ་འདྲ་ཅིག་གི་ཅ་ལག་བརླག་པ་ཡིན་ནའི་འདྲ་འདུག་ཡང་ཁ་ཤས་ཅིག་ལ་རྙེད་པ་ཡིན་པ་ཡིན་ནའི་འདྲ་འདུག་འདི་ཆ་ཚང་ཅིག་ང་ཚོའི་ངོས་ནས་ཀྱི་ཐོ་འགོད་བྱས་བྱས་ནས་དོ་བདག་རང་ལ་འཕྲོད་ཐུབ་ཡས་ཀྱི་དེའི་གི་ཐོག་ནས་ཀྱི་ཅ་ལག་རྙེད་སོན་གྱི་ཚན་པ་ཅིག་ང་ཚོ་དེ་ཟུར་འཇོག་གནང་ཡོད། ཨ་ནི་དེ་ནས་ནི་གལ་འགངས་ཆེ་བ་གཅིག་དེ་ཛ་དྲག་མྱུར་སྐྱོབ་ཚན་པ་འདིའི་ནང་ལོགས་ལ་ད་གང་ཅི་དད་ལྡན་ཆོས་ཞུ་བ་ལ་སྙུང་བ་ཡིན་ནའི་འདྲ་འདུག་ཡང་དེ་འདྲས་ཀྱི་ཐོག་ནས་ཀྱི་ཛ་དྲག་གནས་སྟངས་ཨ་ནི་ཅིག་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་གྱི་ཁུལ་ལ་ཡང་ཅིག་རྐུ་མ་དང་དེ་འདྲས་ཀྱི་ཐོག་ནས་ཀྱི་གནས་ཚུལ་ཕྲན་བུ་རེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་འདྲས་ཀྱི་ཛ་དྲག་དཀའ་ངལ་ག་རེ་བྱུང་བ་ཡིན་པ་ཡིན་ནའི་ཀྱི་དེའི་གི་ཐོག་ལ་ཨ་ནི་ཅིག་ཕྱག་རོགས་དང་ལན་འདེབས་བྱེད་ཡས་ཀྱི་ཐོག་ནས་ཀྱི་ཛ་དྲག་མྱུར་སྐྱོབ་ཚན་པ་གང་ཅི་ཚན་པ་གསུམ་མཆོད་རྟེན་རིན་པོ་ཆེ་སྐུ་འཁྲིས་ཀྱི་ཐོག་ནས་ཡོད་པའི་ཐོག་ནས་ཀྱི་ང་ཚོས་ད་ལྟ་ཞབས་འདེགས་ཞུ་མུས་ཡིན། ཨ་ནི་དེའི་ཐོག་ནས་ཀྱི་དད་ལྡན་ཆོས་ཞུ་བ་མང་པོ་ཅིག་མེ་འཁོར་གྱི་བརྒྱུད་ནས་ཡར་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ག་ཡ་མེ་འཁོར་བབས་ཚུགས་ལ་ཆུ་ཚོད་24རིང་ལ་དང་བླངས་ཀྱི་སློབ་ཕྲུག་ཨ་ནི་ང་ཆ་བགོས་བྱས་བྱས་ནས་ཨ་ནི་ང་ཚོའི་གི་ཚོགས་མི་ཆ་བགོས་བྱས་བྱས་ནས་ད་ལྟའི་ཆ་ལ་ཞབས་ཕྱི་ཞུས་ཏེ་ཞུ་མུས་ཡིན་ཞེས་ཞུ་མུས་ཡིན་ཞེས་ཞུ་ཡས་གནང་། ཡང་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཆེད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོ་ཕེབས་བཞིན་ཡོད་པ་དང་། ལྷག་པར་དུ་ད་ལྟའི་ཆར་རྒྱ་ནག་གཙོས་ཨ་རི་དང་ཉི་ཧོང་། ཀོ་རི་ཡ། དེ་བཞིན་ཡུ་རོབ་རྒྱལ་ཁབ་ཁག་ཞིག་ནང་ཏོག་དབྱིབས་གཉན་རིམས་19ཡི་རྣམ་པ་འགྱུར་བའི་ནད་འབུ་BF.7པ་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་ཡོད་སྟབས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་རིན་མེད་སྨན་སྒར་ཞབས་ཞུ་གནང་མུས་ཡིན་འདུག་པ་དང་། ས་གནས་སུ་ནད་ཡམས་སྔོན་འགོག་དང་ཁྱབ་གདལ་མི་འགྲོ་བའི་ཆེད་དུ་རིན་མེད་ཁ་རས་བགོ་འགྲེམས་དང་། མང་ཚོགས་ཀྱི་ངོས་ནས་དུས་རྒྱུན་དུ་ནས་ལག་པ་ཡང་སེ་འཁྲུད་རྒྱུ་དང་ཁ་རས་ངེས་པར་དུ་གྱོན་དགོས་པའི་ལམ་སྟོན་གནང་བཞིན་ཡོད་འདུག། ད་ལྟ་ང་ཚོ་འདི་ལ་མ་ཡག་ལག་པ་ཅིག་ག་གོ་གང་ཆར་ཆགས་བསྡད་འདུག་བསམ་པ་ལ་འདི་གི་ཡང་ཅིག་གོས་ནད་མང་པོ་ཅིག་རང་ཉིད་ལ་འགོས་ཡས་ཀྱི་འདི་འདྲས་ཅིག་ཉེན་ཁ་ཡོད་འདུག་བསམ་པ་ལ་ཡ་ཆེ་ཡང་སི་སི་སི་ཡས་འདི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡ་གལ་སྲིད་ནད་རྟགས་ཡོད་ཀྱི་བ་འདི་འདྲས་མཐོང་བ་ཡིན་ན་རང་ཉིད་ངོས་ནས་དེ་ལ་རྒྱང་གྲགས་རིང་པོ་བྱ་ཡས་རེད། ད་ག་ནང་བཞིན་གྱི་ནད་གཞི་ཡོད་པ་འདི་འདྲས་ཅིག་མཐོང་བ་ཡིན་ན་འདི་གའི་སྨན་ཁང་ལ་འགྲོ་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་འདྲས་ཟེར་དུས་ཙམ་མང་ཆེ་བ་ཅིག་རང་ཉིད་ཀྱིས་ཅིག་སྨན་ཁང་ལ་སྨན་པའི་ལམ་སྟོན་མེད་པ་ལ་ཡ་ཅིག་ཕྱི་ལོགས་ནས་སྨན་ཉོས་བྱས་མཆོད་བསྡད་མཁན་དེ་འདྲས་ཅིག་ཁ་ཤས་རེ་ཟུང་ཡོད་ས་རེད། དེ་འདྲས་བྱུང་ཙམ་པ་འདི་གི་ཡང་ཅིག་སྨན་འདི་གི་ཤུགས་དེ་ཏག་ཏག་བསྡད་མ་བསྡད་རེད། ད་ག་ནང་བཞིན་སྨན་གི་ཕན་མ་ཐོགས་རེད་དེ་ ཅིག་སྨན་པའི་གི་ལམ་སྟོན་མེད་པ་ཡིན་ན་འདི་གི་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་ལ་ཡ་རྣམ་པ་ཚོ་ངོས་ནས་ངེས་པར་དུ་གལ་སྲིད་ནད་གཞི་དེ་འདྲ་ཡོད་པ་ཡིན་ན་ནད་རྟགས་དེ་འདྲ་ཐོན་པ་ཡིན་ན་སྨན་པ་ལ་ལམ་སྟོན་ཞུ་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ཡང་ཁོང་ནས་ད་ལྟའི་ཆར་ནད་པ་བསྟེན་གཏུགས་བྱེད་མཁན་ཁྲོད་ནས་ནད་གཞི་ཕལ་ཆེ་བ་ཆམ་ནད་དང་གྲོད་ཁོག་བཤལ་བའི་རིགས་ཡིན་འདུག་པས། དད་ལྡན་ཆོས་ཞུ་བ་ཚོའི་ངོས་ནས་ནད་ཡམས་འདིའི་རིགས་མི་ཡོང་བའི་ཆེད་དུ་ལམ་གཡས་གཡོན་དུ་འཚོང་བཞིན་པའི་ཞལ་ལག་རིགས་དང་ཤ་ཡི་རིགས་ཀྱི་ཞལ་ལག་གནས་སྐབས་རིང་སྤོང་དགོས་པ་དང་འཐུང་ཆུའི་རིགས་ཁོལ་ནས་འཐུང་དགོས་པ་གསུང་གི་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མི་མང་སྤྱི་འཐུས་སྐུ་ཚབ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་སོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་རྒྱལ་ས་ལྡི་ལིར་འདས་པའི་གཟའ་འཁོར་གཅིག་ཙམ་གྱི་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་བཞིན་ཡོད་ཅིང་། རྒྱ་གར་དབུས་གཞུང་གི་དཔོན་རིགས་མཇལ་འཕྲད་ཞུས་པའི་ཁོངས་ནས་རྒྱ་གར་གྱི་ཁྲིམས་ལུགས་བློན་ཆེན་ཀི་རན་རི་ཇི་ཇུ་མཆོག་དང་། དེ་བཞིན་གཞུང་འཛིན་BJP་ཆབ་སྲིད་ཚོགས་པའི་ལྡི་ལིའི་དྲུང་ཆེ་མ་ཧེན་དྲ་པན་ཌེ། རྒྱ་གར་གྱི་ཀོང་རེས་ཆབ་སྲིད་ཚོགས་པ་དང་ཡང་རྒྱ་གར་གྱི་དམར་ཤོག་ཚོགས་པའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཞུས་འདུག། སྤྱི་འཐུས་རྣམ་པས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་དང་དཔོན་རིགས་ཚོས་བོད་དོན་ཐད་རྒྱུས་མངའ་བཟང་དུ་ཡོང་རྒྱུར་དམིགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པའི་མཛད་རྣམ་ཕྱག་དེབ་དང་། ཡང་རྒྱ་རིགས་མཁས་པ་ལིའུ་ཧན་རན་གྱིས་བརྩམས་པའི་བོད་འདི་ནམ་ཡང་རྒྱ་ནག་གི་ཆ་ཤས་མིན་ཞེས་པའི་ཕྱག་དེབ་ཕུལ་ཏེ་བོད་དོན་ཞུ་གཏུག་གནང་བཞིན་འདུག། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྨད་རིག་གནས་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ་བཅས་ཀྱི་ཐོག་དོན་གཉེར་ཅན་པ་ཁག་ཅིག་ལ་ཟབ་སྦྱོང་གནང་བཞིན་པ་དེས་སློབ་ཕྲུག་ཚོར་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པ་མཉམ་ཞུགས་བྱེད་མཁན་ཁག་ཅིག་གིས་མྱོང་ཚོར་འགྲེལ་བརྗོད་བྱས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སློབ་མ་ཁག་ཅིག་ལ་ཡང་ཟབ་སྦྱོང་འདིའི་ནང་འཛུལ་ཞུགས་བྱ་རྒྱུའི་ཐོག་མའི་དམིགས་ཡུལ་དང་ཟབ་སྦྱོང་འདིའི་ཐོག་ནས་ཕན་ཐོགས་དང་དགེ་མཚན་གང་བྱུང་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ད་ཕྲུག་ཟབ་ཁྲིད་དེའི་ཐོག་ལ་ཡང་གུས་པ་ང་རང་མཉམ་ཞུགས་བྱས་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཐོག་མའི་ཆ་ལ་གུས་པ་ང་རང་གི་དམིགས་ཡུལ་དེ་ག་གྲུབ་མཐའི་ཐོག་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་དེ་དཔྱིས་ཕྱིན་པ་ཤེས་ཡོན་གྱི་ད་འབད་བརྩོན་དང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འདི་ལ་སླེབས་བསྡད་པ་ཡིན། ད་ད་ལྟའི་ཆ་ལ་ད་ང་ཚོ་ད་ཕྲུག་ཟབ་ཁྲིད་དེ་མཇུག་སྒྲིལ་བ་ཆགས་བསྡད་ཀྱི་ཡོད་རེད། ད་ཕྲུག་ཟབ་ཁྲིད་དེའི་ནང་ལོགས་ནས་དམིགས་བསལ་གྱི་ང་རང་གྲུབ་མཐའི་ཐོག་ལ་ཡ་དགའ་མོས་དང་བློ་ཁ་ཤུགས་ཆེན་པོ་ཡོད་ཙང་གྲུབ་མཐའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གྲུབ་མཐའ་བཞི་བྱེ་བྲག་སྨྲ་བ་མདོ་སྡེ་སེམས་ཙམ་པ་དབུ་མ་པ་གི་དངོས་གནས་ཁོ་རང་ཧང་སང་གི་དེ་དག་ང་རང་གི་གང་ལ་གང་འཚམ་གྱི་གདེང་ཚོད་དང་སྤོབས་པ་ཆེན་པོས་ཀྱི་ཤེས་ཀྱི་ཡོད་ལ་ནི་ཞུ་ཐུབ་ཀྱི་ནུས་པ་ཅུང་ཟད་ཞིག་རྙེད་ཀྱི་འདུག་ཞུ་ཡིན་ར། དེ་ལ་ནང་ཆོས་བསླབ་ཀྱི་ཡོད་དུས་ཙམ་པ་ད་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཁྱོད་ཚོ་ཆོས་ལུགས་ག་རེ་ལ་ནང་པ་སངས་རྒྱས་རེད་ལབ་དེ་ད་ནང་པ་སངས་རྒྱས་ཀྱི་གྲུབ་མཐའ་དེ་ཚོ་ག་འདྲས་རེད། ལྟ་བ་འཁྱེར་སྟངས་ག་འདྲས་རེད། ཁྱོད་ཚོ་ག་རེ་འདོད་ཀྱི་ཡོད་མ་རེད། ག་རེ་མ་དེ་ཚོ་སྐོར་ལ་སོ་སོ་ཤེས་ཀྱི་མེད་པ་སོང་ཙང་འདུག་བྱས་ནས་དང་པོ་འདུག་སླེབས་པ་ཡིན། འདི་སླེབས་ཚར་གྱི་ད་འདུག་བྱས་ནས་ཟླ་བ་དྲུག་འདུག་བྱས་ནས་རྫོགས་ཚར་བ་རེད། ཟླ་བ་དྲུག་ནང་ལ་ད་གུས་མོ་དངོས་གནས་སོ་སོ་དང་པོ་སླེབས་པ་ལ་གི་ད་སོ་སོ་དང་པོ་གི་རེ་བ་ལས་ལྷག་འདུག་བྱས་ནས་ནང་པ་སངས་རྒྱས་པའི་འགྲོ་སྟངས་རེད། སྐྱབས་འགྲོ་འདོད་ཚུལ་རེད། གྲུབ་མཐའ་གི་ལྟ་བ་སོ་སོ་རེད། ཅིག་ནམ་རྒྱུན་དང་མ་འདྲ་བློ་སྐྱེད་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་ཞུ་གི་ཡིན། ད་དཔེ་མང་པོ་བྱུང་སོང་ར། མང་པོ་ཅིག་ད་ང་ཚོའི་ནམ་རྒྱུན་ཆོས་ཚིག་རང་ད་ཆོས་རང་རེད་ཟེར་ང་ཚོ་རྒྱང་རིང་པོ་བསྡད་ཀྱི་ཡོད་རེད་བ། དཔེར་ན་དཀའ་ངལ་ཅིག་བྱུང་བ་ཡོད་མེད་ན་བདེན་པ་ཞིག་གི་བསམ་བློ་གི་ཐོག་ནས་འོ་ད་བདེན་པ་འདི་སྡུག་བསྔལ་བདེན་པ་རེད་ཤག་ད་འདི་བྱུང་བའི་རྒྱུ་འདི་ཀུན་འབྱུང་རེད་ཤག་ད་འདི་ང་ཚོ་འགོག་བདེན་གྱི་ལམ་ཐོབ་ཡ་ལ་ལམ་ཚོ་ལམ་གྱི་བདེན་པ་འགྲོ་གི་འདུག་ཟེར་ཡ་རོ། ད་ང་རང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། བདེ་བ་འདོད་པ་ཤ་སྟག་རེད་བ། ད་སྡུག་བསྔལ་ག་འདྲ་བྱས་ནས་མེད་པ་བཟོ་འདུག་འཁོར་བ་དང་ངན་སོང་ནས་མར་ཐར་དགོས་ཀྱི་ཡོད་ན། ཐེག་པ་ཆེ་ཆུང་གི་ལམ་ག་བ་འགྲོ་ནང་པའི་གྲུབ་མཐའ་ག་རེ་ག་རེ་རེད་ཤག་ཟེར་ཡ་ཅིག་ཡོད་ར། དེ་ཚོ་ཆ་ཚང་ཅིག་དཔེ་མེད་ཅིག་ངས་གལ་ཆེན་པོ་དྲན་གྱི་འདུག་ར། འདི་ཚེས་27ཉིན་ཟབ་སྦྱོང་དེ་བཞིན་མཇུག་སྒྲིལ་དང་འབྲེལ་བའི་ཡིག་རྒྱུགས་བཏང་བའི་འཆར་གཞི་སོགས་སློབ་ཕྲུག་ཚོར་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་བྱེད་སྐབས་སློབ་ཕྲུག་རྣམས་ལ་ཟབ་སྦྱོང་དང་འབྲེལ་བའི་གནད་དོན་འདྲ་མིན་ཐོག་བློ་སྐྱེད་གསར་བ་དུ་མ་ཞིག་རག་སྟེ་གདེང་སྤོབས་ཆེན་པོའི་ཐོག་ནས་བཀའ་མོལ་གནང་གི་འདུག་ཅེས་གངས་ཅན་རིག་གནས་སློབ་གྲྭའི་སློབ་དགེ་བགྲེས་པ་སྔགས་རམས་པ་ཡོན་ཏན་ནོར་བུ་ལགས་ཀྱིས་གསུང་ཡ་བྱས་ན་སྤྱི་ཡོངས་ཟླ་དྲུག་གི་ཟབ་སྦྱོང་དེ་བཞིན་ཕྱི་ལོ་2014ལོར་ཐོག་མར་དབུ་འཛུགས་ཀྱིས་ལོ་ལྟར་ཆད་མེད་གོ་སྒྲིག་གནང་སྟེ། ཟབ་སྦྱོང་ནང་ཚོགས་ཞུགས་གནང་མཁན་དང་གོ་སྒྲིག་ཞུ་མཁན། དེ་བཞིན་སྤྱི་ཚོགས་བཅས་ཕྱོགས་གསུམ་ཀའི་ཐོག་ནས་ཟབ་སྦྱོང་དེ་བཞིན་ཕན་ཐོགས་ཆེན་པོ་བྱུང་བའི་ཉམས་སྣང་ངོ་སྤྲོད་གནང་བྱུང་། འོ་དེ་འདྲའི་གི་ད་གྲུབ་འབྲས་ད་འདི་བརྩི་དགོས་རེད་བ། སྤྱི་ཚོགས་ངོས་ནས་ལྟ་སྟངས་དཔེ་ཡག་པོ་འདུག་སློབ་ཕྲུག་ཁོ་རང་ཚོའི་ངོས་ནས་འདོད་པ་ཚིམ་ངེས་བྱས་ནས་ཕར་ལོག་འགྲོ་གི་འདུག་ང་ཚོའི་ངོས་ནས་ཀྱང་ད་སློབ་ཕྲུག་ད་ཡར་རྒྱས་འགྲོ་གི་ཡོད་པ་ཀུན་སྤྱོད་བཟང་དུ་འགྲོ་གི་ཡོད་པ་དེ་ང་ཚོའི་མིག་གིས་མཐོང་བསྡད་ཀྱི་འདུག་ད་དེ་གྲུབ་འབྲས་ཅིག་དེ་འདྲ་ཅིག་ཞུ་གི་མེད་འགྲོ། སྤྱིར་བཏང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་དེ་བཞིན་ཐོག་མར་ཕྱི་ལོ་2007ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གྲྭ་ཚང་གི་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་དེ་ཕྱི་ནང་འཛུགས་སྐྲུན་ལེགས་གྲུབ་བྱུང་ཁར་བཀའ་སློབ་ཕེབས་པའི་ནང་། མི་རིགས་དང་སྐྱ་སེར་ཕོ་མོ་དབྱེར་མེད་ལ་བོད་པའི་ཆོས་དང་རིག་གཞུང་ལ་དོ་དབྱིངས་ཡོད་མཁན་རྣམས་ལ་སློབ་གཉེར་བྱེད་སའི་སློབ་གྲྭ་ཞིག་གསར་འཛུགས་ཐུབ་ན་དགེ་མཚན་ཆེ་ལུགས་ཀྱི་བཀའ་ཕེབས་དགོངས་དོན་ལྟར། གྲྭ་ཚང་གི་འཛིན་སྐྱོང་ཐོག་ནས་ལས་གཞི་དངོས་སུ་དབུ་འཛུགས་ཀྱིས་ཕྱི་ལོ་2010ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་གནང་བའི་གངས་ཅན་རིག་གནས་སློབ་གྲྭ་དེ་བཞིན་ཕྱི་ནང་འཛུགས་སྐྲུན་ལེགས་གྲུབ་བྱུང་སྟེ་ཕྱི་ལོ་2010ལོར་ཐོག་མར་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཁག་ཅིག་ལ་དགུན་ཁའི་གུང་གསེང་དང་བསྟུན་ནས་ ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བ་ནས་བཟུང་སྟེ། ད་བར་ལོ་ལྟར་བོད་ཕྲུག་ཁྱིམ་སྡེའི་དགུན་ཁའི་གུང་གསེང་དང་། སམ་བྷོ་ཊའི་སློབ་ཕྲུག་རྣམས་ཀྱི་དབྱར་ཁའི་གུང་གསེང་སོགས། སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ་སོགས་ཀྱི་ཟབ་སྦྱོང་སོགས་ཀྱི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་བཞིན་པ་རེད་འདུག། གཅིག་རེད། ཡང་གཟའ་ལྷག་པ་འཆར་ཅན་ཡང་ང་ཚོ་ཧོན་སུར་རང་གི་མི་མང་ལ་སྔས་མ་ཚོགས་རེད། ད་ཕྱིས་སུ་ནད་ཡམས་དང་དེ་འདྲ་བྱས་ནས་དེ་འདྲ་བར་སྐབས་ཅིག་ཚོགས་ཐུབ་ཡོད་མ་རེད། གཞན་གཟའ་ལྷག་པ་འཆར་ཅན་ཧོན་སུར་རབ་རྒྱས་གླིང་མང་ཚོགས་ཀྱི་འཛིན་གྲྭ་ཅིག་འཆར་ཅན་ཚོགས་ཀྱི་རེད། ཨ་ནི་ཡང་ཕྱི་རྒྱལ་ནས་ཡང་སློབ་ཕྲུག་ག་ལ་གང་འཚམ་ཡོང་གི་རེད། དེ་ཚོ་ལས་ཁོ་རང་ཚོའི་ནུས་པ་ལ་དཔག་པའི་གི་སློབ་ཚན་གྲ་སྒྲིག་བྱས་དང་དེ་འདྲ་བྱས་ནས་ཕྱི་རྒྱལ་ག་ལ་གང་འཚམ་མང་པོ་སླེབས་ཡོད་རེད། མང་ཆེ་ཐེ་ཝན་ནས་རེད། དེ་འདྲ་བྱས་ཡོད་རེད། ཡང་མཚམས་མཚམས་ལ་སྦེང་ལོར་འདི་བ་ནས་རྒྱ་གར་བ་དེ་འདྲ་ཤེས་ཡོན་ཅན་དེ་འདྲ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཚོ་ཡང་བསྡད་ཡོང་གི་རེད། ཁོང་ཚོ་ལ་དམིགས་བསལ་གྱི་སློབ་ཁྲིད་དེ་འདྲ་བྱེད་དགོས་མ་རེད། ཁོང་ཚོ་སྒོམ་རྒྱག་ས་གྲ་སྒྲིག་བྱས་དང་ད་དེ་འདྲ། ད་ལན་བོད་རིགས་མཐོ་སློབ་ཐོན་པའི་སློབ་མ་རྣམས་ཡང་ཟབ་སྦྱོང་མཇུག་སྒྲིལ་བྱུང་བའི་རྗེས་ལ་ཡང་རིང་མིན་ཟླ་བ་རྗེས་མའི་ཚེས་འགོ་ནས་བཟུང་རྗེས། དུས་ཡུན་ཟླ་བ་གཅིག་གི་རིང་ལ་ཡང་གངས་ཅན་རིག་གནས་སློབ་གྲྭ་འདིའི་ནང་ལོགས་ལ་ཡང་ནམ་རྒྱུན་ནང་བཞིན་གྱི་ད་ལོ་བོད་ཕྲུག་ཁྱིམ་སྡེའི་མ་ལག་སློབ་གྲྭ་ཁག་གི་དགུན་ཁའི་གུང་གསེང་དང་བསྟུན་བྱས། བོད་ཁྱིམ་མ་ལག་སློབ་གྲྭ་ཁག་གི་སློབ་ཕྲུག་60་སྐོར་ཞིག་ལ་ཡང་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ། ད་ག་ནང་བཞིན་རིགས་ལམ་བཅས་ཀྱི་ཐོག་ལ་ཡང་ཟབ་སྦྱོང་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2023་ལོར་ལྷོ་ཀོ་རི་ཡ་གཙུག་ལག་སློབ་ཆེན་གྱི་ལོ་རྒྱུས་སྡེ་ཚན་གྱི་ངོས་ནས་སློབ་གྲྭ་ཆེན་མོ་དེའི་ནང་བོད་ཀྱི་སྐད་ཡིག་བསླབ་གཞི་སློབ་ཁྲིད་བྱེད་རྒྱུ་ཡིན་འདུག། འདི་ནི་ལྷོ་ཀོ་རི་ཡའི་གཙུག་ལག་སློབ་ཆེན་གྱི་ནང་ཚད་ལྡན་དང་འཆར་གཞི་ངེས་ཅན་གྱི་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་རྒྱུ་ཡིན་པ་སློབ་གྲྭ་ཆེན་མོ་དེའི་སློབ་དཔོན་ཧེ་ནན་ཀིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་རྟེན་གཞི་བྱས་པའི་ཀོ་རི་ཡའི་གཙུག་ལག་སློབ་ཆེན་གྱིས་ཕྱི་ལོ་2023་ལོ་ཡི་དཔྱིད་ཀར་སློབ་དུས་གསར་པ་འགོ་འཛུགས་གནང་བའི་སྐབས་དང་བསྟུན། སློབ་ཆེན་དེ་ཉིད་ཀྱི་ལོ་རྒྱུས་སྡེ་ཚན་ཁྱབ་ཁོངས་སུ་བོད་ཀྱི་སྐད་ཡིག་བསླབ་གཞི་སློབ་ཁྲིད་གནང་རྒྱུ་ཡིན་འདུག་པ་མ་ཟད། དེ་ཡང་བོད་ཀྱི་སྐད་ཡིག་གི་རྨང་གཞིའི་དབྱངས་དང་གསལ་བྱེད་ཀྱི་ཡི་གེ་ནས་སློབ་ཁྲིད་གནང་རྒྱུ་ཡིན་འདུག། Tibetan language. So we'll begin from the ka kha ga nga. འབུམ་རམས་པ་ཧ་ནན་ཀིམ་ལགས་ནི་ཀོ་རི་ཡ་གཙུག་ལག་སློབ་ཆེན་གྱི་ལོ་རྒྱུས་སྡེ་ཚན་གྱི་སློབ་དཔོན་ཡིན་པ་དང་། སློབ་ཆེན་དེ་ཉིད་ནང་བོད་ཀྱི་སྐད་ཡིག་བསླབ་གཞི་སློབ་ཁྲིད་གནང་རྒྱུའི་ལས་གཞི་དེ་ཁོང་གིས་དང་དུ་བླངས་ཏེ་ངོ་སྤྲོད་དང་འགོ་འཛུགས་གནང་བ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་ཀོ་རི་ཡ་ནས་དྲ་ལམ་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་འགྲེལ་བརྗོད་གནང་བའི་ནང་། I realized that many students, they want to learn more about Tibetan culture and ཀོ་རི་ཡ་གཙུག་ལག་སློབ་ཆེན་ནང་བོད་ཀྱི་སྐད་ཡིག་སློབ་གཞིའི་སློབ་ཁྲིད་ཀྱི་ལས་གཞི་ལག་བསྟར་ཡོང་བར་སེམས་ཤུགས་སྦྱིན་མཁན་གཙོ་བོ་དེ་སློབ་ཆེན་དེ་ཉིད་ཀྱི་ལོ་རྒྱུས་སྡེ་ཚན་གྱི་སློབ་མ་རྣམས་ཡིན། ངས་སློབ་མ་ཚོར་བོད་ཀྱི་ལོ་རྒྱུས་དང་རིག་གཞུང་སློབ་ཁྲིད་བྱེད་པའི་སྐབས། སློབ་མ་ཚོས་དོ་སྣང་ཧ་ཅང་ཡག་པོ་གནང་གི་ཡོད་པ་མྱོང་ཚོར་བྱུང་ལ། བོད་ཀྱི་སྐོར་སྔར་ལྷག་ཤེས་འདོད་ཡོད་མཁན་སློབ་མ་མང་པོ་ཞིག་འདུག་པས། དེ་ལྟར་ཡོང་བར་བོད་ཀྱི་སྐད་ཡིག་སློབ་གཞི་སློབ་ཁྲིད་གནང་དགོས་པ་སློབ་མ་ཚོས་རེ་འདུན་བཏོན་གནང་སོང་བས། ངས་སློབ་མ་ཚོའི་རེ་འདུན་གཞིར་བཟུང་འབྲེལ་ཡོད་འཛིན་སྐྱོང་ཚན་པ་ཡི་ལྷན་དུ་གོ་བསྡུར་ཞུས་པའི་རྗེས་འབྲས་སུ། ཕྱི་ལོ་2023་ལོ་ཡི་དཔྱིད་ཀར་སློབ་དུས་གསར་པ་འགོ་འཛུགས་གནང་བའི་སྐབས་དང་བསྟུན། བོད་ཀྱི་སྐད་ཡིག་བསླབ་གཞིའི་སློབ་ཁྲིད་ལག་བསྟར་གནང་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། སློབ་དཔོན་ཧ་ནན་ཀིམ་ལགས་ཀྱིས་དེ་སྔོན་ཨ་རིའི་ནིའུ་ཡོག་ཏུ་ཆགས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་དུ་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་པའི་སྐབས། བོད་ཀྱི་སྐད་ཡིག་ལ་ཐོག་མར་སློབ་སྦྱོང་གནང་སྟེ། དེ་ནས་རིམ་པས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཆེན་དུ་འབུམ་རམས་པའི་སློབ་གཉེར་གནང་བའི་སྐབས། དམིགས་བསལ་བོད་ཀྱི་ལོ་རྒྱུས་དང་སྐད་ཡིག་རིག་གཞུང་སོགས་ལ་དོ་སྣང་དང་སློབ་སྦྱོང་གནང་ཡོད་འདུག། And during those times, I studied the Tibetan history and Tibetan language. ཁོང་གིས་འབྱུང་འགྱུར་སློབ་ཆེན་དེའི་ནང་བོད་ཀྱི་སྐད་ཡིག་སློབ་གཞིའི་སློབ་ཁྲིད་ཀྱི་སློབ་དུས་དང་པོ་དེ་མཇུག་སྒྲིལ་བའི་སྐབས། སློབ་མ་ཚོ་ཡིས་བོད་ཡིག་ལྟ་ཀློག་ཐུབ་པ་དང་། བོད་ཡིག་གི་ཚིག་གྲུབ་བཟོ་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་ལ། འདི་ནི་ངའི་དམིགས་ཡུལ་ཡང་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཀོ་རི་ཡ་གཙུག་ལག་སློབ་ཆེན་ནི་ཐོག་མར་ཕྱི་ལོ་1905་ལོར་ཀོ་རི་ཡ་ཡི་དམག་གི་བློན་ཆེན་སྐུ་ཞབས་ཡིན་ཡོང་ཨིག་ལགས་ཀྱིས་བུ་སན་མཐོ་སློབ་ཞེས་པ་ཞིག་གསར་འཛུགས་གནང་སྟེ། རྗེས་སུ་དེ་ཡི་མིང་བསྒྱུར་བྱས་ཏེ་ཀོ་རི་ཡ་གཙུག་ལག་སློབ་ཆེན་ཞེས་མིང་བཏགས་འདུག་ཅིང་། ད་ལྟའི་ཆར་སློབ་ཆེན་དེ་ཡི་འཛིན་སྐྱོང་འོག་སློབ་མ་37000་ལྷག་ཡོད་འདུག་པ་མ་ཟད། ད་བར་སློབ་མ་350,000་ཐོན་ཟིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། བལ་ཡུལ་གྱི་འོས་བསྡུ་ཆེན་མོ་མཇུག་སྒྲིལ་བའི་རྗེས། དམར་ཤོག་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་ལགས་སྲིད་བློན་དུ་བསྐོ་གཞག་བྱུང་བར་ཨ་མི་རི་ཀའི་གཞུང་གི་ངོས་ནས་འཚམས་འདྲི་གནང་ཞིང་། ཨ་མི་རི་ཀའི་གཞུང་གིས་བལ་ཡུལ་དང་མཉམ་དུ་ལོ་མང་རིང་འབྲེལ་བ་དམ་ཟབ་ཡོད་པར་སྤོབས་པ་ཡོད་པ་དང་། བལ་ཡུལ་དང་མཉམ་དུ་གཉིས་མོས་ཀྱི་གལ་གནད་ཆེ་བའི་དཔལ་འབྱོར་ཡར་རྒྱས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གོང་འཕེལ་གཏོང་རྒྱུའི་ཐད་མཉམ་ལས་གནང་རྒྱུའི་འདུན་པ་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ཨན་ཐོ་ནི་ཇེ་བྷི་ལིན་ཀེན་མཆོག་གིས་ཕྱི་ཚེས་27་ཉིན་གསལ་བསྒྲགས་གནང་འདུག། བལ་ཡུལ་ནང་བོད་མི་སྟོང་ཚོ་འགའ་ཤས་གནས་སྡོད་བྱེད་བཞིན་ཡོད་ཅིང་། ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། བོད་མི་ཚོས་རང་དབང་གི་ཐོག་ནས་རང་གི་སྐད་ཡིག་དང་རིག་གཞུང་ཉམས་ལེན་དང་སྲུང་བརྩི་བྱེད་པར་བལ་ཡུལ་གཞུང་གི་ངོས་ནས་འགན་སྲུང་དང་བརྩི་བཀུར་དགོས་པ་ཨ་མི་རི་ཀའི་གཞུང་གིས་སྔ་རྗེས་བལ་ཡུལ་གཞུང་ལ་དགོས་འདུན་བཏོན་ཡོད་པ་རེད། བལ་ཡུལ་གྱི་མའོ་དམར་ཤོག་ཚོགས་པར་གྲོས་ཚོགས་ཀྱི་ནང་འཐུས་མི་32་མ་ཞིག་མེད་ཀྱང་། ཆབ་སྲིད་ཚོགས་པ་མི་འདྲ་བ་བདུན་དབར་མནའ་འབྲེལ་གྱི་གཞུང་བཙུགས་དགོས་པ་ཆགས་སྟབས། པུཤ་པ་ཀ་མལ་དཱ་ཧལ་ལ་སྲིད་བློན་གྱི་གོ་གནས་སྤྲོད་རྒྱུའི་ཐག་གཅོད་བྱུང་འདུག་བལ་ཡུལ་གྲོས་ཚོགས་འོག་མའི་ནང་ཁྱོན་བསྡོམས་འཐུས་མི་275་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2019་ལོའི་ཕྱི་ཟླ་12ཚེས་4་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་ཆུང་མཇལ་ཁ་སྐབས། ཝེ་ཏི་ནམ་དད་ལྡན་པ་ཁག་ཅིག་ལ་ཡང་ནང་ཆོས་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོ་བོད་པ་དེ་གཅིག་གྱུར་རེད། སྔ་མོ་རྒྱ་ནག་ནང་ལ་ཡིན་ནའི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཐང་སན་བླ་མས་ནཱ་ལེནྡྲར་སློབ་སྦྱོང་གནང་འདུག་བ། ཨེ་ནི་ཀོ་རི་ཡ། ད་རྒྱ་ནག་ལ་ཝེ་ཏི་ནམ་མིས་བྱས་ནས་གང་ལྟར་ང་རང་ཚང་མ་ལོ་ལེགས་སྦྱར་གྱི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་མང་པོ་ཡོད་རེད། དེའི་འདི་གི་ལོ་སྟོང་ཕྲག་གི་རིང་ལ་ཡ་མི་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ཡིན་ནའི་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་གཙོ་བོ་རིག་པ་ལ་བརྟེན་གྱི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག། གཙོ་བོ་རིག་པ་ལ་བརྟེན་གྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ཨེ་ནི་གདུལ་བྱའི་དབང་གིས་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་ཡོང་བ་དེ་ཚོའི་གྲས་དེ་ཨེ་ནི་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ་ང་ཚོས་སྒྲ་ཇི་བཞིན་པར་ཁས་བླངས་ན་འགྲིག་གི་མ་རེད་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ང་ཚོ་དབྱེ་འབྱེད་གཏོང་གི་ཡོད་རེད། དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོའི་ལུགས་དང་ད་པཱ་ལིའི་ཆོས་བརྒྱུད་ནང་ལོགས་ལ་བཅོམ་ལྡན་འདས་ཀྱི་ལུང་ལས་གསུངས་བཞག་པ་དེ་ཉིད་དེ་ཚང་མ་ལ་སྒྲ་ཇི་བཞིན་པར་བལྟས་ནས་ཡིད་ཆེས་བྱེད་ཡ་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་བཅོམ་ལྡན་འདས་ཀྱི་བཀའ་རང་ལས་རྒྱུ་མཚན་ཡོད་མེད་དཔྱད་ནས། རྒྱུ་མཚན་མེད་པ། རིགས་པས་གནོད་པ་ཡོད་པ་ཡིན་ན་དེ་སྒྲ་ཇི་བཞིན་པ་ཡང་རུང་གི་མ་རེད། དགོས་པའི་དབང་གིས་གསུངས་པ་རེད་ཟེར་འདུག་ཟེར་བ་དང་། ས་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དྲང་དོན་ལ་བཞག་ནས་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་དང་མཐུན་པོ་ཞེ་དྲག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ལུགས་འདྲ་འདྲའི་ནང་ནས་སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་རིགས་པས་དཔྱད་པ་བྱས་ནས་དད་པ་བྱེད་དགོས་མེད་པ་བྱས་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ནང་པའི་ལྟ་གྲུབ་འདི་མཉམ་དུ་ཡར་རྒྱས་འགྲོ་ཐུབ་ཡ་རེད་ཤག་ང་ཚོ་བོད་པ་ཆ་བཞག་ན་བཅོམ་ལྡན་འདས་ཀྱི་བཀའ་བོད་ཡིག་ལ་བསྒྱུར་བཞག་པ་དེ་པོ་ཏི་100་ཙམ་ཡོད་རེད། འདུལ་བ་བྱས། མདོ་སྡེ་བྱས། མངོན་པ་བྱས། ད་དེ་ནས་ལེགས་སྦྱར་སྐད་ནང་གསུངས་བཞག་པ་དེ་ཡིན་དེ་ཨེ་ནི་མང་ཆེ་ད་འདི་རེད། མི་བྱང་ཆུབ་སེམས་དཔའི་བསླབ་བྱའི་ཤུགས་ཆེན་པོ་ཡོད་རེད་ལ། ད་གང་ལྟར་གཙོ་བོ་ཨེ་ནི་དེ་ཁོ་ན་ཉིད། ད་བྱང་ཆུབ་ཀྱི་སེམས་དང་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་སྐོར་ལ་ཤུགས་ཆེན་པོ་ཞིག་གསུངས་འདུག་ག་རྒྱ་གར་མཁས་པའི་གཞུང་དེ་ནང་ལོགས་འདི་གསུངས་འདུག་ག་དབང་རྟུལ་དད་པའི་རྗེས་འབྲང་དང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་ནས་འགྲོ་བསྡད་ཡ་ཅིག་བྱས་ཙང་ཀ་ང་རང་ཚོ་ད་ཝེ་ཏི་ནམ་མིས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ཨེ་ནི་ཤེས་རབ་སྙིང་པོ་ད་གཙོ་བོ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིག་པ་ལ་གཙོ་བོ་བྱེད་དུས་ད་ལྟ་ཆོས་བརྒྱུད་དེ་གི་སྒོ་ཆེན་པོ་དེ་ཞུ་དགོས་པའི་སློབ་སྦྱོང་བྱས་ནས་ཆོས་རིག་རྣམ་འབྱེད་ཀྱི་ཤེས་རབ་ཁེངས་བསྡད་པ་བྱེད་དགོས་ད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།